དེ་མ་གཏོགས་པའི་གི་ད་ད་ལྟ་གོང་ནས་ཞུས་ཚར་སོང་། ཐེག་པ་ཆེན་པོའི་གི་ཆོས་དང་ཕྱི་རྒྱུད་སྡེ་གསུམ་གི་བསྟན་པ་འདྲ་རྫས་ཚ་ཕུ་དར་མྱོང་མཁན་ཟེར་གི་རྒྱ་ནག་གི་ཡུལ་གྲུ་ལ་སོགས་པ་དང་། ད་འཇར་པན་གི་ཡུལ་གྲུ་ལ་སོགས་པ་དེ་ཚོ་ཐམས་ཅད་སྤྱི་ཐེག་པ་ཆེན་པོའི་གི་དེ་ནས་བསྟན་པ་དར་མྱོང་ས་ད་ལྟ་གནས་བསྡད་ཡོད་ས་དེ་ཚོ་ཡོད་ཡོད་ནི་རེད། ཡིན་ན་ཐེག་པ་རིམ་པ་དགུ་ཁག་གི་ཆོས་ཆ་ཚང་བ་དེ་འདྲ་གང་ལ་ཡོད་ནི་མ་རེད། ཐེག་པ་ཆེན་པོ་ཡོད་ཟེར་ན་མདོ་སྡེ་ཕལ་ཆེར་ཕལ་ཆེར་གྱི་ཙམ་གྱི་བསྟན་པ་དེ་དར་མྱོང་ས་ཡོད་མྱོང་ས་དེ་འདྲ་ཅན་གྱི་རེད་མ་གཏོགས་ཨེ་རེད། གསང་སྔགས་ཀྱི་བསྟན་པ་དར་ཡོད་ཟེར་ན་ཕྱི་རྒྱུད་སྡེ་གསུམ་གྱི་ནང་ནས་ད་བྱ་རྒྱུད་ཀྱི་བསྟན་པ་འདྲ་པོ་སྤྱོད་རྒྱུད་ཀྱི་བསྟན་པ་འདྲ་པོ་དེ་འདྲའི་དེ་འདྲའི་ཅིག་རེད་མ་གཏོགས་རྣལ་འབྱོར་གྱི་དེ་བླ་མེད་ཀྱི་བསྟན་པ་དར་རྩ་ནས་དར་མ་མྱོང་པ་ཡང་ད་ལྟ་ཡང་རྩ་ནས་མེད་བསྡད་ས་དེ་འདྲའི་ཤ་སྟག་རེད་བསྡད་ཡོད་རེད་མ་གཏོགས་ཆོས་པའི་གི་ད་གི་འཛམ་གླིང་ཡུལ་གྲུ་གང་ལ་ཡང་དེ་ཡོད་ནི་མ་རེད། དེ་དེ་ནང་ཐམས་ཅད་ང་རང་ཚོ་ཧ་གོ་འདུག་དགོས་རྒྱུ་ཅན་དེ་ཚོ་ཐམས་ཅད་རེད། ད་དེ་ཡོད་དགག་པ་ཆོས་ཀྱི་སྣང་བ་ཡོད་དགག་ས་དེ་འཛམ་གླིང་ས་འདིའི་ཐོག་ལ་ས་གོང་མ་འདིའི་ཐོག་ལ་རྒྱལ་ཁབ་རེ་ཟུང་ཅིག་རེད། མི་རིགས་རེ་ཟུང་ཅིག་ཡུལ་གྲུ་ཁོར་ཡུག་རེ་ཟུང་ཅིག་ཉུང་ཤས་ཅིག་རེད། དེ་བརྒྱ་ཆ་1ཀྱང་ཟིན་གི་མ་རེད། མི་རིགས་ཐོག་ནས་བཤད་ན་བརྒྱ་ཆ་1ཙམ་ཟིན་གི་མ་རེད་ལ། ཡུལ་གྲུ་མཐའ་སྐོར་ལ་རྒྱལ་ཁབ་རྒྱ་རིགས་རིག་པ་ཡོད་ཁང་གང་ལ་བལྟས་ནས་བཤད་ན་བརྒྱ་ཆ་1རྩ་ནས་ལོངས་གི་ཡོད་མ་རེད། བརྒྱ་ཆ་1ཙམ་མ་ལོངས་པ་ག་ས་ཅན་ཅིག་ད་དེ་ལ་བརྒྱ་ཆ་99ལྟ་བུ་དེ་ནི་ཚང་མ་མཐའ་འཁོབ་ཀྱི་ལུང་པ། དམ་པའི་ཆོས་ཀྱི་སྣང་བ་བསྟན་པ་དར་མ་སོང་པ། དར་བའི་གི་སྐད་ཡིག་ཡོད་མ་མྱོང་པ། སྐད་ཡིག་དེའི་ཐོག་ལ་དམ་པའི་ཆོས་དར་མ་མྱོང་པ། ཆོས་བསྟན་མཁན་ཆོས་པའི་བསྟན་པ་བྱུང་མ་མྱོང་། རྗེས་སུ་འཛིན་པ་བྱེད་པའི་སློབ་བརྒྱུད་བྱུང་མ་མྱོང་། རྗེས་སུ་འཛིན་རྒྱུ་ཅན་གྱི་དམ་པའི་ཆོས་བྱུང་མ་མྱོང་པ་གི་ཡུལ་གྲུ་དེ་ཚོ་ཐམས་ཅད་ལ་ད་ཡུལ་མཐའ་འཁོབ་ཏུ་སྐྱེ་བ་ཟེར། དེ་འདྲའི་ཆེད་ལ་མིའི་ལུས་རྟེན་གྱིས་བཤད་ནས་ཆོས་བཤད་སོང་ན་ཡང་། དམ་པའི་ཆོས་སྒྲུབ་པ་བྱེད་པར་མི་ཁོམ་ཚར་རེད། སྒྲུབ་རྒྱུ་གི་ཆོས་མེད་པ། བསྟེན་མཁན་སློབ་མ་མེད་པ། བཤེས་གཉེན་མེད་པ། རང་གི་ཐར་འདོད་དང་བདེ་འདོད་སྒྲུབ་འདོད་ཅིག་གི་རྟོགས་པའི་བློ་མེད་པ། ཡ་དེ་སྒྲུབ་པ་བྱེད་པའི་གི་སྣོད་ཀྱི་གདུལ་བྱ་མེད་པ། འོ་དེ་གདུལ་བྱ་མ་གྱུར་པ་དེ་འདྲའི་ཆགས་སོང་ན་དམ་པའི་ཆོས་ཀྱི་སྣང་བ་རྩ་ནས་མེད་པ་དེ། དེ་ནས་བཟུང་སྟེ་དམ་པའི་ཆོས་ཀྱི་སྣང་བ་དང་ད་དགེ་བའི་ས་བོན་བཏབ་པ་དེ་གོ་སྐབས་མེད་ཚར་ནས་བཟུང་སྟེ་མ་འོངས་པ་ན་ཆོས་ལ་བདེ་བའི་གི་འབྲས་བུ་ཤེས་པའི་གོ་སྐབས་གཏན་ནས་མེད་པ་བརྒྱ་ཆ་100རེད། རྒྱུ་མཚན་ཅིའི་ཕྱིར་ཟེར་ན། བདེ་གཤེགས་ཀྱི་ས་བོན་བཏབ་པའི་གོ་སྐབས་བྱུང་མ་མྱོང་བའི་ཕྱིར་ཟེར་རྒྱུ་འོ་ད་དེ་རེད། ས་བོན་གཏན་ནས་བཙལ་མ་མྱོང་པར་འབྲས་བུ་བདེ་གཤེགས་གང་ནས་ཤེས་འོང་། འོ་དེ་ཧ་གོ་རྒྱུ་གི་ཅི་དེ་རེད། མཐའ་འཁོབ་ཏུ་སྐྱེ་བ་འོང་སོང་། དེ་ཀླ་ཀློ་དུ་སྐྱེ་བ་འོང་སོང་། ཀླ་ཀློར། དེའི་ནང་ནས་ཀྱང་ཀླ་ཀློ་ཟེར་མི་དེ་ཚོ་མཐའ་འཁོབ་ཏུ་སྐྱེས་པ་ཙམ་གྱིས་མ་ཟད། ལོག་ལྟ་ཅན་དེ་ཡིན་པ་མ་ཟད་ཀྱི་ད་ཀླ་ཀློར་དུ་སྐྱེ་ཟེར་རྒྱུ་ཅིག་དེ་རེད་གོ། ཀླ་ཀློ་ཟེར་བ་དེ་འཚེ་བ་ཆོས་སུ་སྨྲ་བ་ཀླ་ཀློས་སྤངས་ཟེར་གྱི་ཨེ་འདུག་སྡུག་སྡིག་པ་བྱས་པ་ཡིན་ན་སྡིག་པ་ཡོད་མ་རེད་ཟེར་བ་ཙམ་དུ་མ་ཟད་པ་དེ་དགེ་བ་ཡོད་རེད་ཟེར་ནས་ཟེར་དགོས་ཀྱི་ཨེ་མི་འདུག་དགེ་བ་སྒྲུབ་པ་བྱ་བའི་ཆེད་དུ་ལྷ་དགའ་ན་དགེ་བ་ཡོད་ནི་རེད། ལྷ་མཉེས་དགོས་ཀྱི་རེད། ལྷ་མཉེས་པ་བྱ་རྒྱུ་དགེ་བ་རེད་ཟེར་ནས་ལྷ་དགའ་བ་དང་མཆོད་པའི་དོན་དུ་ལ་སྲོག་གཅོད་དགོས་ཀྱི་རེད། སྲོག་གཅོད་ག་ཚོད་བྱེད་དགོས་ཀྱི་འདུག་དེ་འདྲ་བྱེད་མི་ཆེན་གྱི་ད་རྒྱལ་ཁབ་ག་ས་ག་ལ་གང་ཚ་བ་ར་འཛམ་བུ་གླིང་ལ་མང་ཤོས་དེ་སོགས་རེད། ད་དུད་འགྲོ་སོགས་སྐེ་བཅད་རྒྱུ་ཆེ་ཚད་གི་མི་འདུག་མི་སོགས་སྐེ་བཅད་གི་འདུག་བ་ཡ། མི་ལ་ཁོ་རང་ཚོ་གི་ལྟ་བ་དང་ཁོ་རང་ཚོ་གི་ལྟ་གྲུབ་ཀྱི་གྲུབ་མཐའ་དེ་སོགས་ཐམས་ཅད་ལ་ཉམས་ལོག་སོང་ན། ལོག་ནང་པ་སངས་རྒྱས་པའི་གི་རྗེས་སུ་འཇུག་སོང་རྒྱུ་འདྲ་པོ་དེ་མེད་ལུགས་ཀྱི་ཆོས་ལུགས་གཞན་དག་ལ་འཇུག་སོང་ན་ཚུར་བཟང་སེམས་སྐེ་བཅད་བཞག་གི་འདུག་བ་ཡ། སྐེ་ཕར་བཅད་རོགས་རྒྱབ་སྐེ་བཅད་ནས། ད་དེ་ཅི་བཟོ་ཡིན་ཟེར་དུས་གང་ཤི་མ་ས་ཀོ་སྐེ་བཅད་ཚར་མི་བཟོ་ག་དགོས་རེད་ཟེར་གི་འདུག་བ། ཤི་མ་ས་ཀོ་སྐེ་དེ་བཅད་ཚར་མི་བྱས་བཞག་ན་ད་ཁོ་གི་སྐེ་ཁྲག་གཙང་མ་བྱས་དགོས་པ་ཡིན་དུས་ཙང་ནས་ཁོ་ལྷ་ཡུལ་དུ་ཡར་སྐྱེ་འགྲོ་གི་རེད། ལྷ་ཁོ་ཁྱེད་རང་ལ་དགོངས་དག་ཐུགས་བརྟན་ཟེར་ནས་དེ་ཞུ་དེ་ད་འགྱོད་པ་ཚད་དེ་བཤགས་པ་ཚད་དེ་དེ་རེད། དགེ་བ་ཡོད་ནི་རེད་ཟེར་ནས་རོགས་རྒྱབ་མིའི་མི་ལ་ཚུར་བཟང་སེམས་སྐེ་གཏུབ་དགའ་གི་འདུག་བ། སྐེ་ཁྲག་གཙང་མ་བྱེད་ཟེར་གི་འདུག་བ། འོ་དུད་འགྲོ་ལ་སོགས་པ་འདི་ཚོ་ཐམས་ཅད་ཧ་ཅང་གི་བླུན་རྨོངས་བྱེད་བྱེད་བྱེད་ལྷ་དཀོན་མཆོག་ཁོ་ལ། དེ་ནས། དད་པ་བྱེད་མ་ཤེས་དམ་ཚིག་སྲུང་མ་ཤེས་པ་སོང་གི་རྨོངས་པ་ཡིན་དུས་འདི་གི་སྐེ་ཁྲག་གཙང་མ་བྱས་ན་བྱས་ཚར་མ་ཐག་ཏུ་ཁོ་ལྷ་ཡུལ་ཡར་སྐྱེ་འགྲོ་གི་རེད། ལྷ་ཆེན་པོ་དེ་གི་ཡར་ཁྲིད་འགྲོ་གི་རེད། འདྲེན་འགྲོ་གི་རེད་ཟེར་གི་འདུག་བ། དེ་ཟེར་ནས་གལ་ཏེ་སྐེ་ཁྲག་གཙང་མ་བྱེད་པའི་ཆེད་དུ་སྐེ་བཅད་གི་འདུག་བ། མི་སྐེ་ཁྲག་གཙང་མ་བྱེད་ཡིན་ཟེར་ནས་ཤི་མ་ས་ཁོ་སྐེ་བཅད་ཚར་མི་ཤེས་ཟེར་གི་འདུག་བ་མིའི་མི་ལ། འོ་དེ་ན་ཐམས་ཅད་འཚེ་བ་ཆོས་སུ་སྨྲ་བ་ཀླ་ཀློས་སྤངས་ཟེར་རྒྱུ་གི་ཀླ་ཀློ་རུ་སྐྱེ་ཟེར་ནས་དེ་འདྲ་བོ་ཟེར་གི་ཡོད་རེད། སྡིག་པ་སྡིག་ཏུ་མ་ཤེས་པའི་སྟེང་དུ་སྡིག་པ་ལ་ཆོས་སུ་འཛིན་པ་དེ། སྡིག་པ་ལ་དགེ་བ་དུ་བརྩི་བསྡད་མཁན་འོ་དེ་ཚོ་ཐམས་ཅད་ཀླ་ཀློ་རུ་ཟེར་ནས། ལོག་ལྟ་སྐྱེ་བ་ཙམ་གྱིས་མ་རེད་གོ། དེ་ན་ཐམས་ཅད་ལོག་ལྟ་ལས་ཀྱང་ཀླ་ཀློ་བ་དེ་ནི་ཚབས་ཆེ་གི་ཡོད་རེད། ལོག་ལྟ་རྒྱུ་ལྡན་ཡིན་པ་གཞི་བཞག་རེད། དཀོན་མཆོག་གསུམ་པོ་མི་བདེན་པའི་ལོག་ལྟ། ཚེ་སྔ་ཕྱི་མེད་པར་ལྟ་བའི་ལོག་ལྟ། ལས་རྒྱུ་འབྲས་མེད་པར་ལྟ་བའི་ལོག་ལྟ་ཡོད་ཡོད་པ་རེད། དེ་ཡོད་པ་ཙམ་གྱིས་མ་ཟད་པར་འཚེ་བ་ཆོས་སུ་སྨྲ་བསྡད་པ་དེ་ལ་ཀླ་ཀློ་ཟེར་གྱི་ཡོད་རེད། དེ་འདྲ་བོ་གི་ལུས་རྟེན་བཤད་ན་དམ་པའི་ཆོས་སྒྲུབ་པ་བྱེད་པའི་གི་གོ་སྐབས་རྩ་ནས་མེད། འོ་ཐར་པ་བདེ་བ་སྒྲུབ་པ་བྱེད་པའི་གི་བདེ་བའི་ས་བོན་དེ་བསྟན་པའི་གི་དུས་སྐབས་རྩ་ནས་མི་སྲིད། དེ་མེད་དུས་ཀ་ནས་ད་བདེ་བའི་གི་འབྲས་བུ་བྱེད་པའི་དུས་སྐབས་དུས་ནང་དུ་དེ་ནས་བཟུང་དུ་འོང་རྒྱུ་ཡོད་ནི་མ་རེད་ཟེར་རྒྱུ་འོ་དེ་རེད། འོ་དེ་ནས་དེ་མཚམས་ནས་ད་ག་རེ་བསྡད་སོང་། མི་ཕམ་པའི་གནས་བརྒྱད་ཀྱི་ནང་ནས། ངན་སོང་གསུམ་གྱི་ཡང་མཐའ་འཁོར་དུ་སྐྱེ་བ་དང་། བཞི་གྱི་ཀླ་ཀློ་སྐྱེ་བ་དང་། ལྔ་གྱི་དྲུག་པ་དེ་ད་ལྷ་ཚེ་རིང་པོ་རྣམས་སུ་སྐྱེ་བ་ཟེར་རྒྱུ་འོ་ད་དེ་རེད། ལྷ་ཚེ་རིང་པོ་རྣམས་སུ་སྐྱེ་བ་ཟེར་རྒྱུ་དེ་ནི་ད་ཡ་གི་གི་ལྷ་དང་ཟེར་རྒྱུ་ཡོད་རེད་བ། ཡ་ལྷ་ཡུལ་དུ་ཡར་སྐྱེ་དགོས་ཀྱི་རེད་ཟེར་ནས། ད་ལྷ་ཡུལ་དུ་སྐྱེ་བ་ཞེས་པའི་ཆེད་དུ་ཆོས་ལུགས་པ་ཐམས་ཅད་ཀྱིས་སྒྲུབ་ཀྱི་ཡོད་རེད། ཐམས་ཅད་ཟེར་ན་ནང་པ་སངས་རྒྱས་པ་མ་གཏོགས་པ་དེ་སྒྲུབ་ཀྱི་ཡོད་རེད། ཡ་གི་ག་ཟེར་ད་དེ་གི་ཡེ་ཤུ་པ་ཡིན་ན་སྒྲུབ་ཀྱི་ཡོད་རེད། ཧིན་དུ་པ་ཡིན་ན་ཡང་སྒྲུབ་ཀྱི་ཡོད་རེད། ཁ་ཆེ་པ་ཡིན་ན་ཡང་སྒྲུབ་ཀྱི་ཡོད་རེད། ལྷ་ཡུལ་དུ་སྐྱེ་བའི་ཆེད་དུ་སྒྲུབ་ཀྱི་ཟེར་གྱི་ཡོད་རེད་བ། དེ་ལྷ་ཡུལ་དུ་སྐྱེ་བ་དེ་སྒྲུབ་ཀྱི་ཡོད་རེད། སྐྱེ་ཐུབ་ཐུབ་ཁག་པོ་རེད། དེ་སྐྱེ་ཐུབ་ཀྱི་རེད། དེ་ནང་པ་སངས་རྒྱས་པ་ཅིག་ནས་བཟུང་སྟེ་ད་ཚེ་རིང་ལྷ་ལ་སྐྱེ་ཆོག་གི་མ་རེད་གསུངས། སྐྱེ་མི་ཉན་གསུངས། རྒྱུ་མཚན་ཅི་རེད་དགོས་ཟེར་ན། ཁམས་གསུམ་འཁོར་བའི་བདེ་འབྲས་ནང་ནས་བདེ་འབྲས་ཆེ་ཤོས་ཡང་ལྷ་ཚེ་རིང་པོ་རྣམས་སུ་རེད། འོ། བདེ་བའི་གི་དུས་ཡུན་ཚེ་རིང་ཤོས་དེའང་ལྷ་རྣམས་སུ་རེད། སྤྱིར་ཁམས་གསུམ་འཁོར་བ་རིགས་དྲུག་གི་ནང་ནས་ཚེ་རིང་ཤོས་འདྲ་པོ་དེ་དམྱལ་བ་པ་རེད། གཉིས་པ་དེ་ཡི་དྭགས་པ་རེད། གསུམ་པ་དེ་རྗེས་ནས་ལྷ་ཚེ་རིང་པོ་ལྷ་དང་ལྷ་མོ་ཐམས་ཅད་རེད། ལྷ་དང་ལྷ་མོ་ཐམས་ཅད་རེད། བདེ་བའི་གི་བདེ་ཡུན་རིང་ཤོས། བདེ་བ་ཆེ་ཤོས། ཁམས་གསུམ་འཁོར་ཟག་བཅས་ཀྱི་བདེ་བ་ཆེ་ཤོས་ཀྱི་རེད་དེ། ཡིན་ན་ཡང་ད་དེ་ལ་སྐྱེ་ཚར་བའི་གི་གནས་སུ་མཐའ་མ་མཐར་ཐུག་ལ། དེ་འཆི་རྒྱུ་མ་གཏོགས་འགྲོ་ས་སུ་ཡོད་ཡོད་མ་རེད། ཁོ་ཚེ་རིང་ཤོས་བསྐལ་པ་ཚེ་བསྐལ་པར་བསྐལ་པར་འཚོ་ཐུབ་མཁན་ཅན་གྱི་གང་ཟག་ཡིན་ན་ཡང་མཐའ་མའི་མཐར་ཐུག་ལ་ཁོ་ཟག་བཅས་ཀྱི་དགེ་བ་དང་བསོད་ནམས་དེ་ཟད་ཚར་བའི་གི་མཐའ་མ་ལ་ཁོ་ཤི་གི་རེད། ཤི་ཚར་བའི་གི་རྗེས་སུ་དེ་ཁོའི་སེམས་རྒྱུད་དུ་ན་བརྟག་དཔྱད་ཀྱི་སྟེང་དུ་དགེ་བ་སྒྲུབ་པའི་གི་དེ་བསོད་ནམས་ཐམས་ཅད་ནི་རང་གི་བེད་སྤྱོད་རྐྱང་རྐྱང་ལོངས་སྤྱད་ནས་རྫོགས་ཚར་རེད། དེ་རྫོགས་ཚར་གོང་ལ་ཁོ་ཚེ་འཚོ་བྱེད་བྱེད་པའི་བསོད་ནམས་ཀྱི་མེ་འོང་དེ་ཚེ་དེ་འཕོ་འགྲོ་རེད། འཕོས་སོང་འགྱོ་རེད། ད་ཁོ་ཚེ་འཕོ་བའི་གི་མཉམ་དུ་ལ་དེ་ལས་དེ་ཅི་ལྷག་དེ་ཅི་བརྟག་དཔྱད་དང་ཚེ་རབས་ཐོག་མེད་ནས་དུས་དེ་ལ་ཐུག་གི་བར་གྱི་བསགས་དགོས་པའི་སྡུག་སྡིག་པ་ཤ་སྟག་བྱེད་དགོས་པ་དེ་རྐྱང་རྐྱང་དེ་ལྷག་བསྡད་ཡོད་རེད་ད། སྡུག་བསྔལ་འབྱུང་བྱེད་བྱེད་པའི་གི་ས་བོན་གཏད་ཚད་ཐམས་ཅད་དེ་བཤད་མ་ཚར་བ་ད་བཤད་ཆོག་ཆོག་བཤད་ནས་དེ་ལྷག་བསྡད་ཡོད་རེད། དེ་ལ་བརྟེན་ནས་ད་འབྲས་བུ་དེ་གང་ན་བཤད་འགྲོ་ཟེར། ཕལ་ཆེར་100%ནས་99%ནས་ད་དམྱལ་བ་ཁོ་ན་མ་གཏོགས་དེ་འགྲོ་ས་རྩ་ནས་མེད་པ་ཡིན་དུས་གང་ལྷ་འཕོ་ལྟུང་གི་སྡུག་བསྔལ་ཟེར་དེ་ལྷ་ལས་ཚེ་འཕོས་པ་ཐོག་ནས་བཟུང་སྟེ་ལྟུང་རྒྱུ་དམྱལ་བ་མ་གཏོགས་ལྟུང་ས་མེད་པ་ཅན་99%། 1%ཙམ་དེ་དེ་ཚེ་གི་གར་ཟེར་སྡིག་པའི་ལྷག་མ་ཐམས་ཅད་དེ་ཚེ་བསགས་མཁན་ཡིན་ན་ད་ཡི་དྭགས་ལ་སྐྱེ་ཐུབ་ཀྱི་རེད་ཟེར། དམྱལ་བར་འགྲོ་དགོས་མི་ཐུབ་པ་ཡི་དྭགས་འཕོ་ཐུབ་ཀྱི་རེད་ཟེར། དེ་དུད་འགྲོ་འཕོ་མཁན་ཕལ་ཆེར་མི་སྲིད་པ་ལྟ་བུ་རེད་གསུངས། འོ་དེ་ལྟ་བུ་ཅན་གྱི་ཡིན་དུས་ཙང་ནས་དེ་ནི་འབྲས་བུ་དེ་ལྷ་ཡུལ་གྱི་འབྲས་བུ་མཐར་ཐུག་དེ་དམྱལ་བ་དང་ཡི་དྭགས་མ་གཏོགས་འགྲོ་ས་མེད་པ་ཡིན་དུས་དེ་ལྟ་བུའི་གི་ལུས་རྟེན་དེ་ད་དམྱལ་བ་ཡི་དྭགས་འགྲོ་བའི་སྔ་ལྟས་ཀྱི་དེ་ནི་གཞི་རྩ་དེ་ལྷ་ཡི་ལུས་རྟེན་ཡིན་དུས་ད་དེ་རྩ་ནས་ཐོབ་པ་མི་ཉན་གསུངས། ལྷ་ལས་ལྷག་པའི་ལུས་དེ། དལ་འབྱོར་18ཚང་མི་ལུས་རིན་པོ་ཆེ་འདི་ཡིན་གསུངས། རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་མདོ་རྒྱུད་ནང་ནས་གསུངས་བཞག་པ་ནང་བཞིན། དེ་རྗེས་འཇུག་མཁས་པའི་བསྟན་བཅོས་མཛད་པ་པོ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་སོགས་པ་ཐམས་ཅད་གསུངས་འདུག་ཅེས། འོ་ད་དེ་རེད། ལྷ་ཚེ་རིང་པོ་རྣམས་སུ་སྐྱེ་བ་འོང་གསུངས། འོ་ད་དེ་གི་དྲུག་རེད། མི་ཕམ་པའི་གནས་དྲུག་དེ་དབང་པོ་མ་ཚང་བར་འབྱུང་བ་འོང་གསུངས་འདུག་དེ་ལྷ་ཚེ་རིང་པོ་རྣམས་སུ་གསུངས་པ་ཡིན་ཏེ་ད་འདི་ནས་མ་རིམ་པ་བཞིན་དུ་སླེབས་ཀྱི་འདུག་གོ། དེ། ཡུལ་མཐའ་འཁོབ་ཏུ་ཡུལ་གང་དུ་ཆོས་ལ་སོགས་པ་མེད་པ་དེ་ཡུལ་གྱི་མཐའོ་གསུངས། ཀླ་ཀློ་ནི་གླེན་ཞིང་རྨོངས་པའི་གི་རང་བཞིན་དེ་ནི་སྐད་བཟང་པོ་མེད་པ་ལ་སོགས་པ་མི་ཤེས་པའོ་གསུངས། ཀླ་ཀློ་ཟེར་མཁན་དེ་འཚེ་བ་ཆོས་སུ་སྨྲ་བ་ཀླ་ཀློའི་བུ་ལོག་ལྟ་ཅན་གྱི་གང་ཟག་ཡིན་པའི་གི་སྟེང་དུ་ལ་འཚེ་བ་ཆོས་སུ་སྨྲ་བདེ་བ་ལ་སོགས་པ་དེ་སོགས་ཐམས་ཅད་ད་ཀླ་ཀློའི་བུའོ་ཟེར་རྒྱུ་ཅན་དེ་སོགས་རེད། ཡང་ན་ཡུལ་མཐའ་འཁོབ་ཀྱི་ནི་ཀླ་ཀློ་ཞེས་པ་ལ་ལ་དག་བྱེད་དོ་གསུངས་པས། འོ་ད་དེ་ག་རེ་བཤད་བསྡད་ན་དོན་དག་གཅིག་པ་རེད། དེ་དག་རྒྱུ་དེ་ལ་ནི། དེ་ནི་ངེས་པར་བྱས་པས་ན་ངན་སོང་དུ་འགྲོ་བ། ངན་སོང་དུ་འགྲོ་མཐར་ཐུག་དེ་ལ་དེ་འགྲོ་ས་ངན་སོང་མ་གཏོགས་མེད་པ་འོ་དེ་རེད་གསུངས། དེ་ལྷ་ཚེ་རིང་པོ་ནི་བསོད་ནམས་ཆེ་ཞིང་ང་རྒྱལ་ཆེ་སྟེ་བསྐལ་པ་དཔག་ཏུ་མེད་པར་གནས་པ། ལྟ་བ་ལོག་པ་གཟུགས་ཀྱི་ཁམས་ཀྱི་གནས་ནའོ་གསུངས་ཏེ་ཙམ་ཡ་ད། ལྷ་ཚེ་རིང་པོ་རྣམས་ཟེར་བ་དེ་ཁམས་གསུམ་གྱི་ནང་ནས་གཟུགས་ཁམས་གནས་རིས་རྣམ་པ་17ལ་སོགས་པ་དེའི་ནང་ལ་གནས་བསྡད་ཀྱི་ལྷ་ཕོ་མོ་དེ་སོགས་ཐམས་ཅད་རེད་གསུངས། དེ་སོགས་ཐམས་ཅད་ནི་ཉོན་མོངས་ཀྱི་རྒྱུ་ང་རྒྱལ་ཁོ་ན་ལ་བརྟེན་ནས་སྐྱེ་དགོས་པ་དང་ཟག་བཅས་ཀྱི་དགེ་བ་གཉིས་པོ་ཟུང་དུ་འབྲེལ་བར་བརྟེན་ནས་བྱུང་དགོས་པའི་གི་དེ་ནི་མཐོ་རིས་ཀྱི་ལུང་བསྟན་ཅན་དེ། དེའི་ཚེ་ན་ཚེ་དཔག་ཏུ་མེད་པ་བསྐལ་པ་དཔག་ཏུ་མེད་པ་ལ་ཚེ་འཚོ་ཐུབ་རེད། ཚེ་འཚོ་བའི་ཚེ་ན་བདེ་སྐྱིད་ཁོ་ནའི་སྒོ་ནས་འཚོ་རྒྱུ་ཡོད་ནི་རེད་དེ། ད་མཐའ་མ་མཐར་ཐུག་ལ་དེ་ཟད་པའི་མཐའ་མ་ལ་ཚེ་འཕོ་མ་ཐག་ནས་བཟུང་སྟེ་དམྱལ་བ་དང་ད་ཡི་དྭགས་མ་གཏོགས་འགྲོ་ས་གཏན་ནས་མེད་པ། དེ་ནི་99%ཐམས་ཅད་དམྱལ་བ་ཁོ་ན་མ་གཏོགས་འགྲོ་ས་མེད་རྒྱུ་ཅན་གྱི་འོ་གནས་དེ་འདྲ་ཅིག་ཡིན་དུས། དེ་དུས་ནམ་དུ་དེ་ན་ལ་ཆོས་སྒྲུབ་པ་བྱེད་པའི་གོ་སྐབས་དང་རང་མ་འོངས་པ་ན་བདེ་སྐྱིད་འབྱུང་བ་བྱེད་པའི་གི་ས་བོན་རྟེན་འབྲེལ་ཙམ་བསྟན་པའི་གི་གོ་སྐབས་མེད་པ་དང་གནས་མེད་པ་ཅན་གྱི་རེད་གསུངས། ཡང་ན་འགོག་པ། ངེས་པར་འབྱུང་བས་ན་འདུ་ཤེས་འགོག་པ་ཡིན་ནོ་ཞེས་ཀྱང་འཆད་དོ་གསུངས་ཏེ། ད་ལྷ་དེ་ན་རྗེས་སུ་བདེ་སྐྱིད་ཁོ་ན་ལ་གཡེངས་ནས། འདི་བྱས་ན་མ་འོངས་པ་ན་ཅི་རེད་གི་རེད། འདི་བྱས་ན་མ་འོངས་པ་ལ་ཕན་གི་རེད་གནོད་གི་རེད། བཟང་གི་རེད་ངན་གི་རེད། ག་ཀོ་ཅི་འདུ་ཤེས་ཡོད་མ་རེད་གསུངས། སྐྱིད་ཐིག་ཀོ་དགའ་ཐིག་ཀོ་བྱེད་བྱེད་ཉག་གི་ཚེ་བསྐལ་པ་བསྐལ་པ་འཚོ་ཐུབ་གི་རེད་དེ། བསྐལ་པ་གྲངས་མེད་པ་དུ་འཚོས་ན་དེ་སུ་གཡེང་འགྲོ་རྒྱུ་རྐྱང་རྐྱང་རེད། འདོད་པའི་ལོངས་སྤྱོད་ཐམས་ཅད་གཡེང་ཐིག་ཀོ་ནས། མ་འོངས་པ་ན་རང་གིས་རང་ལ་ཕན་གནོད་ཅི་འབྱུང་། ང་འདི་ལས་ཚེ་འཕོས་ནས་བཟུང་སྟེ་ངན་སོང་འགྲོ་རྒྱུ་ཡོད་པ་ལ་སོགས་པ་རྩ་བ་ཉིད་ནས་ཤེས་ཐུབ་ཀྱི་ཡོད་མ་རེད། ང་ཤི་ཐུབ་ཀྱི་ཡོད་པ་དང་ཤི་རྒྱུ་ཡོད་པ་དེ་ཚོ་ཐམས་ཅད་ཤེས་མཁན་ཕལ་ཆེར་དཀོན་པོ་ཡིན་པ། འོ་དེ་ལྟ་བུའི་འདུ་ཤེས་མེད་པའི་ལྷ་ཟེར་ནས། དེ་ལྷ་ཟེར་མཁན་དེ་འདུ་ཤེས་མེད་པ་འདྲ་པོ། ཕ་ཁ་རོག་བལྟས་ན་འཇའ་པོ་འཇའ་ནག་སོགས་སོགས་འདྲ་ཅིག་ཅི་གང་བཟང་ངན་གྱི་མ་འོངས་པའི་གི་གྲ་སྒྲིག་འཆར་གཞི་ལ་སོགས་པ་གང་ཡང་ཤེས་རྟོགས་མེད་པའི་འཇའ་པོ་འདྲ་པོ་ཅིག་འོ་ད་དེ་འདྲ་པོ་ཅིག་རེད་བསམ། དེ་འདྲ་འཆད་ཀྱི་འདུག་བསམ་འཆད་དོ། དེ་ཤི་ནས་ནི་དམྱལ་བར་འགྱུར་རོ་གསུངས་ཏེ། ད་དེ་ནི་ཡ། ལྷ་འཕོ་ལྟུང་གི་སྡུག་བསྔལ་ཟེར་ཏེ་ཚེ་དེ་འཕོས་མ་ཐག་དེ་ཚོ་དམྱལ་བར་ལྟུང་འགྲོ་བའི་གི་དམྱལ་བར་འགྱུར་རོ། མིར་སྐྱེས་ན་གཟུགས་ལ་སོགས་པ་ལ་དབང་ཞེས་པའི་གི་མི་ལ་སོགས་པ་གི་དབང་པོ་ལྔའམ་དྲུག་པ་ལ་ཤན་ཞུགས་པས་ན་དམ་པའི་ཆོས་ཀྱི་ནི་སྐལ་བ་མེད་པ་ཡིན་ཏེ། གཅིག་དང་གཉིས་དང་གསུམ་དང་བཞི་དང་ལྔ་དང་དྲུག་ཀ་མ་ཚང་བའོ་སྲིད་དོ་གསུངས་ཏེ། དེ་ནི་དབང་པོ་མ་ཚང་བ་འབྱུང་བར་གསུངས། ད་དབང་པོ་མ་ཚང་བ་འབྱུང་བ་ན་ཆོས་སྒྲུབ་པའི་གི་སྐལ་བ་མེད་དགོས་པའི་སྡུག་ཤོས་དེ་རྣ་ཡི་དབང་པོ་མ་ཚང་དགོས་པ་དང་གཅིག་ངག་གི་དབང་པོ་ད་སྨྲ་བརྗོད་ལྕེ་ཡི་དབང་པོ་ཟེར་དགོས་རེད་བ། སྨྲ་བརྗོད་ལྕེ་ཡི་དབང་པོ་མེད་དགོས་པ་དེ། ལྕེ་ཡི་དབང་པོ་མེད་ས་བུ་ཁ་ལྐུགས་པ་རེད། ཁ་ཕར་གྲག་རྒྱུ་མེད་ཚར་ནས་བཟུང་སྟེ་མ་ཎི་ཅིག་འདོན་དགོས་སོང་ན་མ་ཎི་ཧོམ་གཅིག་ཡང་ཡག་པོ་འདོན་ཤེས་ནི་མ་རེད། ཡི་གེ་ཀ་ཁ་ག་ང་ཅིག་སྦྱོང་དགོས་སོང་ན་ཡི་གེ་ཀ་ཙམ་ཡང་ཁོས་འདོན་ཤེས་ནི་མ་རེད། ཁོ་ཁ་ལྐུགས་པ་རེད་ས་དེ་ཙ་ནས་དེ་དམ་པའི་ཆོས་སྒྲུབ་པ་བྱེད་པའི་གོ་སྐབས་ཅི་ཡོད། འདོན་བརྗོད་ལ་སོགས་པ་གང་ཡང་ཤེས་ཀྱི་མ་རེད། འོ་ད་དེ་མ་ཟད་པ་རང་གི་ཡི་གེ་འདོན་མི་ཤེས། མ་ཎི་འདོན་མི་ཤེས། ཅིག་ཆོས་འདྲ་པོ་དེ་སྒྲུབ་འདོན་ཞིག་འདོན་མ་ཤེས་པ་ཡིན་ན་ཡང་། འོ་ད་རྣ་བའི་གི་དབང་པོ་ཅིག་ཡོད་ན་ཡང་དེ་དགེ་བའི་བཤེས་གཉེན་ཅིག་ལ་བསྟེན་ནས་ཆོས་རྐྱང་རྐྱང་ཞུ་ཉན་རྐྱང་རྐྱང་བསྡད་ན་ཡང་རྣ་ཤུལ་གོ་བསྡད་པ་དེ་དོན་དག་དེ་ཤེས་རྟོགས་བྱུང་། ངོ་སྤྲད་པས་བླ་མས་སྤྲད་ནས་སློབ་མ་ལ་འཕྲོད་ནས་ངོ་འཕྲོད་པའི་དོན་དག་ལ་སྒོམ་པ་ཉམས་སྦྱོང་བྱས་ནས་ཡང་དེ་གི་སྒོམ་ར་ཏིང་ངེ་འཛིན་བྱེད་ཆོག་གི་རེད་དེ། ཡང་ཁ་ཤས་ནི་རྣ་བ་ཞིག་འོན་ཚར་འཇོག་བྱེད་ཀྱི། རྣ་བའི་རྩ་ནས་སྒྲ་མི་ཐོས་ཚར་དུས་བཟུང་སྟེ་དགེ་བའི་བཤེས་གཉེན་ལ་བསྟེན་མ་བསྟེན་ཅི་ཡོད། ཚེ་གཅིག་ཀྱང་གོ་གི་མ་རེད། ཚེ་གཅིག་ཀྱང་ཚུར་མི་གོ་ཚར་དུས་དམ་པའི་ཆོས་ཤེས་རྒྱུ་གི་གོ་སྐབས་ཉན་རྒྱུ་སྦྱོང་རྒྱུ་གོ་སྐབས་མེད་པ། འོ་དཔེ་དེ་ལྟ་བུ་ཅན་གྱི་ཡིན་ཏེ། ད་མིག་རྣ་བ་སྣ་ལྕེ་ལུས་ཡིད་ཀྱི་དབང་པོ་ལ་སོགས་པ་ལ་ཐུག་གི་བར་དུ་ཡིད་ཀྱི་དབང་པོ་མི་བདེ་ཚར་དུས་ཙ་ནི་ད་སྨྱོན་པ་གྱུར་ཟེར། སྨྱོན་པ་ཟེར་དགོས་རེད་བ། ཡིད་ཀྱི་དབང་པོ་ལ་ཤན་ཤོར་སོང་རྒྱུ་དེ་ལ་དབང་པོ་ཏན་ཏན་མེད་པ་དེ་ལ་ད་ཡིད་དབང་འཕྲོ་བརླག་སོང་རྒྱུ་དེ་ལ་མདོར་ན་སྨྱོན་པ་ཟེར་གྱི་ཡོད་རེད། གཟའ་རོ་སྨྱོན་པ་འདྲ་བོ། འོ་ད་དེ་སོགས་ཐམས་ཅད་དེ་དབང་པོ་མ་ཚང་བ་དེ་འདྲའི་ཤེས་སོང་བ་ཡིན་ན་ནི། ད་ཁྱད་པར་དུ་དབང་པོ་མ་ཚང་བ་ཟེར་གཅིག་གི། རྐང་གི་རྐང་ལག་འདྲ་བོ་ཕ་ཞ་རོ་འདྲ་བོ་རེད། ཁ་གི་འདོན་ནི་ཤེས་མི་བཟླས་བརྗོད་ནི་ཤེས་མི་ཅིག་རྣ་བས་ཚུར་ཉན་ནི་ཤེས་མི་ཅིག་མིག་གི་དབང་པོ་ཡོད་ན་ཅིག་ག་འགྲོ་གང་འདུག་འདྲ་རེག་འདུག་མི་ཅིག་ཡིན་ན་ཡང་ད་རུང་ཅིག་འཇིག་རྟེན་པའི་གི་མི་འདྲ་ཅིག་འཚོལ་གྱི་མ་རེད། ལུས་ལས་ཀ་ཚགས་ཡོད་བ་འདྲ་ཅིག་ཞེ་དྲག་ཡོད་ཀྱི་མ་རེད་མ་གཏོགས་དམ་པའི་ཆོས་སྒྲུབ་པ་བྱེད་པ་ལ་ད་རུང་ལ་ཅིག་མིག་ཡོད་ན་ཡང་དེ་ཡི་གེ་ལ་ལྟ། ཁ་གི་སྨྲ་བརྗོད་ཐུབ་ནའང་ཀ་ཁ་ག་ང་ལ་སོགས་པ་ནས་བཟུང་དེ་ལ་བཟླས་བརྗོད་ལ་སོགས་པ་སྦྱོང་ཐུབ་ཀྱི་རེད་བ། དེ་རྣ་བའི་དབང་པོ་དེ་གི་གོ་བསྡད་ན་ཆོས་ཉན་པའི་གོ་སྐབས་ཡོད་དེ་ཆོས་སྒྲུབ་པ་ལ་ཅི་གནོད་གི་མི་འདུག་བ། གོ་སྐབས་ལྷད་ཐལ་ལྷག་ཡོད་ཆེ་ན་མི་ཤེས། བླ་མ་འདྲ་ཆེ་ན་གླང་མགོ་འཐེན་ཆེ་ན་མི་ཤེས་ཨེ་རེད། གཟའ་རོ་ཞ་རོ་འདྲ་རེད་གསུངས་པ་ཅན་གྱི་ཡིན་ན་ཡང་། འོ་དེ་ནི་ག་དེ་མིན་པ་ཅན་གྱི་ཀ་རོ་ང་རང་ཚོ་ལ་དཔེ་ཅིག་ཨེ་མི་ཡོད། གཟུགས་བཤད་ལོ་ལྡན་པའི་གྲྭ་ལོག་དེ་བཀའ་གདམས་པ་མ་ལོག་རང་ལོག་རེད་ཟེར་མི་འདྲ། གཟུགས་བཤད་ལོ་མེད་པའི་བན་རྒན་དེ་བཀའ་གདམས་པ་མ་བཙོང་རང་བཙོང་རེད་ཟེར་མི་འདྲ་ཡོད་ཨེ་མི་ད། དེ་འདྲ་བོ་ཅིག་ལུས་ལ་ཤན་ཤོར་གཟའ་རོ་འདྲ་དྲེག་རོ་འདྲ། འོ་ད་ག་བཀའ་ཡི་གང་ལོག་ན་ཆག་སྒྲུག་འདྲ་རེད་ཟེར་རྒྱུ་ཞ་རོ་འདྲ་དེ་འདྲ་ཅིག་རེད་གསུངས་པ་དེ་གས་དམ་པའི་ཆོས་སྒྲུབ་པའི་སྐལ་བ་ཡོད་ཆེ་ན་དེ་བོ་མི་ཤེས་དེ་ཨེ་རེད། ད་མདོར་ན་དེ་ལྟ་བུའི་གི་དབང་པོ་གཅིག་ནས་གཉིས་དེ་གསུམ་ལ་བཞི་ལྔ་དབང་པོ་དྲུག་ཀ་ཤན་ཤོར་སོང་གི་དེ་འདྲ་ཡོད་ནི་རེད་གསུངས། ཡོད་སྲིད་གི་རེད་གསུངས། མིག་བོ་ལོང་བ། རྣ་བ་འོན་པ། ཁ་གི་སྨྲ་བརྗོད་ཡང་མོ་མི་ཐུབ་མཁན། སེམས་ཡང་སྨྱོ་མཁན་སྨྱོན་པ་འཕྲོ་བ་རེ་རེ་གསུང་རྒྱུ་ཅན། སེམས་ཏན་ཏན་མེད་བསྡད་པ་ཅིག་རེད། དེ་འདྲ་ར་བོ་ཅན་དབང་པོ་མ་དྲུག་ཀ་མ་ཚང་བ་དེ་འདྲའི་ལུས་ལེན་སྲིད་ཀྱི་རེད་གསུངས། དབང་པོ་མ་ཚང་བ་འགྱུར་བ་དེ་འདྲའི་རེད་ཚར་ནས་བཟུང་དེ་ལ་དེ་དམ་པའི་ཆོས་སྒྲུབ་པའི་གོ་སྐབས་མེད། མ་འོངས་པའི་གི་བདེ་འབྲས་མྱོང་བའི་ཆེད་དུ་དགེ་བའི་གི་ས་བོན་བཏབ་པའི་གི་གོ་སྐབས་མེད་པ་ཡིན་དུས་མ་འོངས་པའི་འབྲས་བུ་བདེ་སྐྱིད་འབྱུང་བའི་གི་དེ་གོ་སྐབས་མི་རྙེད་པ་རེད་གསུངས། དེ་ནི་ལྟ་བ་ལོག་པར་འཛིན་པར་འབྱུང་བའོ་གསུངས། ད་ལྟ་བ་ལོག་པར་འཛིན་ཟེར་དུས་ད་ལྟ་བ་ལོག་པ་ལ་མཐའ་ཡས་པ་རེད། ལྟ་ལོག་360་སོགས་ཡོད་རེད་དེ། དེའི་ནང་ནས་ད་རྩ་བའི་ནང་གི་གཙོ་བོ་མི་དགེ་བཅུ་ལས་ད་ལོག་ལྟ་སྐྱེ་ཟེར་འདུག་རྒྱུ་ལོག་ལྟ་ཐམས་ཅད་ནང་གི་ལྕི་ཤོས་དེ་ད་དཀོན་མཆོག་གསུམ་མེད་པ་ལ་ཡིད་ཆེས་བྱེད་རྒྱུ་དང་། ཡོད་པ་ལ་ཡིད་ཆེས་དགོས་པ་ལ་དེ་མེད་པ་ལ་ཡིད་ཆེས་བྱེད་འདུག་མི་ཆེན། ལས་རྒྱུ་འབྲས་ཡོད་པ་ལ་ཡིད་ཆེས་བྱེད་དགོས་པ་ལ་ལས་རྒྱུ་འབྲས་མེད་པ་ལ་ཡིད་ཆེས་བྱེད་མི་ཆེན། ཚེ་སྔ་ཕྱི་ཡོད་པ་ལ་ཡིད་ཆེས་དགོས་པ་ལ་ཚེ་སྔ་ཕྱི་ཡོད་མེད་པ་ལ་ཡིད་ཆེས་བྱེད་འདུག་མི་ཆེན། དེ་ལ་ད་ལོག་ལྟ་ཅན་གྱི་དེ་གང་ཟག་ལོག་ལྟ་ཅན་ལ་སངས་རྒྱས་མཇལ་དུས་མེད་ཟེར་རྒྱུ་ཅན། འོ་ད་དེ་རེད། དེ་ལྟ་བུ་ལོག་ལྟ་ཅན་རེད་སོང་ན་དེ་ཚེ་སྔ་ཕྱི་ཡོད་པ་མི་ཤེས་ཟེར་དུས་མ་འོངས་པའི་དམྱལ་བ་ངན་སོང་ལ་སོགས་པར་སྐྲག་ཤེས་ཀྱི་མ་རེད། འོ་ད། ཚེ་སྔ་ཕྱི་ཡོད་པ་ཧ་མི་གོ་བ། ལས་རྒྱུ་འབྲས་ཡོད་པ་ཧ་མ་གོ་བ་ཡིན་དུས་དགེ་བ་ཐམས་ཅད་ཚུར་སྒྲུབ་གི་མ་རེད། སྡིག་པ་ཐམས་ཅད་ཕར་སྤོང་གི་མ་རེད། ལས་རྒྱུ་འབྲས་ལ་ཡིད་ཆེས་མེད་ཚར་དུས། ཚེ་སྔ་ཕྱི་མི་དགེ་ཡོད་པ་ཁས་མི་ལེན་ཚར་དུས་མ་འོངས་པ་ན་ངན་སོང་ལ་སོགས་པའི་སྡུག་བསྔལ་ལ་བྲོས་ཤེས་ཀྱི་མ་རེད། སྐྲག་ཤེས་ཀྱི་མ་རེད། མ་འོངས་པ་ལ་མཐོ་རིས་མི་དང་ལྷ་ལ་སོགས་པའི་གི་བདེ་སྐྱིད་ལ་རེ་བ་བྱེད་ཤེས་ཀྱི་མ་རེད། ཐར་པ་ཐམས་ཅད་མཁྱེན་པ་ལ་ལོ་རེ་བ་དེ་བས་ཀྱང་ཅི་ལ་བྱེད། དེ་ཡིན་དུས་དམ་པའི་ཆོས་སྒྲུབ་པ་བྱེད་པའི་གོ་སྐབས་ཤོར་ཚར་བ་ཅན་གྱི་མི་ཁོམ་པའི་གནས་བརྒྱད་པོ་གཅིག་དེ་རེད། ལོག་ལྟ་ལྟ་བ་ལོག་པར་འཛིན་པ་འབྱུང་བའོ་གསུངས་ཀྱི་ཆེ་བོ་དེ་ལྟར་རེད། ད་ལྟའི་འདི་ནས་མ་ལ་ཤིན་ཏུ་ཡིད་ཀྱི་དབང་པོ་ལ་ནི་ཤན་ཞུགས་པ་ནི་ངན་པའོ་གསུངས་ཏེ། ད་ཡིད་ཀྱི་དབང་པོ་ལ་ཤན་ཞུགས་ཚར་རྒྱུ་དེ་ལ་ད་སྨྱོན་པ་སྨྱོ་ནག་རེད། ད་ཏན་ཏན་རྩ་ནས་ཡོད་མ་རེད། ད་དེ་བཞིན་གྱི་མི་བཟོ་དགུ་བཟོ་གི་རེད་གོ། ཅེས་སྣང་བ་འཆར་ན་དེ་བཟོ་ག་མ་ཆོག་ཆོག་པའི་གོ་ལ་ད་གྲོས་གཏད་ས་དང་བསླབ་བྱ་སློབ་སྟོན་བྱེད་ས་འདྲ་ཅི་ཡོད་མ་རེད་བ། དེ་ལྟ་བུ་རེད་གསུངས་ནས། ཡང་དག་པའི་གི་ལྟ་བ་དང་བྲལ་བ་དེ་ནི་སངས་རྒྱས་ལ་སོགས་པ་མེད་དོ་ཞེས་སེམས་པ་ལྟ་བ་ཕྱིན་ཅི་ལོག་པ་ནི་ཆད་པར་ལྟ་བ་སྟེ་གསུངས་ནས། སངས་རྒྱས་མེད། ལས་རྒྱུ་འབྲས་མེད། ཚེ་སྔ་ཕྱི་མེད། ལས་རྒྱུ་འབྲས་མེད། ཅི་ཡང་མེད་ཟེར་ནས་གསོན་པོ་འདི་རང་དུས་སྐབས་དེ་ཤོར་ན་ཤོར་ལེ་ཡིན། ད་གསོན་པོ་དེ་མ་ཤི་བར་དུ་ཅི་དགའ་ཅི་ཤི་བྱེད་དགོས་རེད། ཤི་བོ་རྒྱུ་ན། ད་དེ་ཁེ་བཟང་རེད། ཁ་ཏ་ལག་ལྡན་རེད། ཡོད་ཤ་ཁ་ཅིག་ཁ་ལག་ལྡན་རེད། ཡོད་ཤ་ཁ་ཅིག་གི་བདེ་སྐྱིད་དེ་རེད། ད་དེ་ལ་བྱེད་དགོས་རེད། འཕྲོག་བཅོམ་འདོད་ན་འཕྲོག་བཅོམ་བྱེད། ག་རེ་འདོད་ན་བྱེད། ད་དེ་ཁ་ལག་ལྡན་ཡོད་ཤ་ཤ་དེ་རེད་ཟེར། ཚེ་ལུས་རྟེན་དེ་ཤོར་ཚར་ནས་བཟུང་སྟེ་ཚེ་ཕྱི་མ་ཟེར་མཁན་དེ་ཡོད་མ་རེད། ལས་རྒྱུ་འབྲས་ཟེར་མཁན་དེ་ཡོད་ནི་མ་རེད་ཟེར་ནས། ད་དེ་དེ་བདེན་སྣང་ཤར་འགྲོ་མི་ཆེས་མང་པོ་རེད་བ་ཡ། དེ་རིང་ཁ་སང་ག་རེ་ཟེར་དགོས་རེད། ང་འབུམ་རམས་པ་ཡིན། ཁོ་འབུམ་རམས་པ་ཡིན་ཟེར་ནས་ལོག་ལྟ་གི་ཁོག་པ་ཡར་གང་ཚང་བསྡད་པའི་ཕྱིན་གྱི། ཡ་གི་གི་སྟོན་པ་བཀའ་དྲིན་ཅན་གྱི་ཤཱཀྱ་ཐུབ་པ། སློབ་དཔོན་བཀའ་དྲིན་ཅན་གྱི་པདྨ་འབྱུང་གནས་ཚུན་ཆད། དེ་གངས་ཅན་བོད་ཀྱི་ཆོལ་ཁ་གསུམ་དུ། ཆོས་བརྒྱུད་བཞི་དང་ལྔ་ལ་སོགས་པ་སུ་གཅིག་རིགས་ཅན་དུ་བཤད་བསྡད་པ་ཡིན་པ། སེམས་ནང་ལ་ཡིད་ཆེས་པ་བྱེད་པའི་དད་པ་ཡོད་པ། དེ་དམ་ཚིག་ཡོད་པ་ཅན་གྱི་སེམས་ནང་གི་ཉི་ཟླ་ལྟ་བུ་ཅན་གྱི་ས་སྟེང་བླ་མ་གྲངས་ལས་འདས་ཀྱང་སེམས་ནང་བླ་མ་རེ་རེ་འཁྱོངས་མི་ཅིག་ཤ་སྟག་འོ་ད་དེ་ནང་གི་རྩ་བའི་བླ་མ་100་རེ་ཡོད་ཀྱང་གཙུག་གི་ནོར་བུ་རེ་རེ་ཡོད་མི་ཅིག་ཤ་སྟག་ཡིན་པ་ཐམས་ཅད་རིམ་པ་བཞིན་དུ་ཡིན་ནས་བསྟན་པ་རྫོགས་པའི་སངས་རྒྱས་ནས་བཟུང་སྟེ་སློབ་དཔོན་པདྨ་འབྱུང་གནས་ཚུན་ཆད་ལོག་ལྟ་ཞིག་མ་བསགས་པ། སྐུར་འདེབས་ཞིག་མ་བསགས་པ། འཐབ་རྩོད་བྱེད་མ་བསགས་པ་དེ་ཕལ་ཆེར་བཞག་མ་སོང་བ་དེ་རིམ་པ་བཞིན་དུ། རྒྱུ་མཚན་དེ་ལ་བརྟེན་ནས་ཆོལ་ཁ་གསུམ་གྱི་བོད་ཀྱི་གཅིག་གི་བོད་ངོ་མའི་གི་ལྟ་སྤྱོད་ཅན་དེ་གང་ཟག་ཅིག་བདེན་པ་ཐམས་ཅད་སེམས་ནང་ལ་རྨ་ཁ་དྲག་དུས་མེད་པའི་རྨ་ཁ་རེ་བཟོས་མ་བསགས་པ་ཕལ་ཆེར་བཞག་མ་སོང་བ། ད་རུང་ང་འབུམ་རམས་པ་ཡིན། ང་མཁས་པ་ཡིན་ཟེར་ཁ་ཞིག་འདུག་བ། སློབ་སྟོན་བྱེད་ཀྱི་ཡིན་ཟེར་གྱི་འདུག་བ། འོ་ད་དེ་ནི་ཐམས་ཅད་ནི་མདོར་ན་ལོག་ལྟ་ཅན་ལ་བྱུང་རྒྱུ་ཅིག་དེ་རེད། དེ་ལོག་ལྟ་ཅན་ལ་སངས་རྒྱས་མཇལ་དུས་མེད་ཟེར། སངས་རྒྱས་ཤཱཀྱ་ཐུབ་པ་ཟེར་མཁན་དེ་བྱུང་དུས་བྱུང་རེད་དེ། ཡིན་ན་ཡང་། ད་ག་རེ་ཟེར་གི་རེད། མི་འཇིགས་པ་བཞི་མ་འདྲེས་པ་ཆོས་18་དང་ལྡན་པའི་སངས་རྒྱས་རྫུན་རེད་ཡོང་བ་མ་རེད་ཟེར་ཡ་འདྲ་བོ། སློབ་དཔོན་པདྨ་འབྱུང་གནས་ཟེར་མཁན་ནི་ཁྲོན་པ་ཁ་ཡོག་ཅིག་བྱུང་ཡོད་རེད། དེ་ནི་དེ་ལ་སློབ་དཔོན་བཀའ་དྲིན་ཅན་གྱི་དེ་འདྲ་ཅིག་ཡིན་པའི་ཕྱིར་པདྨ་འབྱུང་གནས་ཟེར་མཁན་དེ་ཡོང་ཡོད་མ་རེད་ཟེར་ཡ་འདྲ་བོ། ད་དེ་མི་ཟེར་དགུ་ཟེར་གི་འདུག་བ། འོ་དེ་ལྟ་བུ་དེ་དག་ཐམས་ཅད་ལ་ད་ལོག་ལྟ་ཅན་ཡིན་གསུངས། དེ་འདྲའི་ལོག་ལྟ་ཅན་ལ་ད་མ་འོངས་པ་གི་བདེ་གཤེགས་ཀྱི་དོན་དུ་ལ། བདེ་གཤེགས་ཀྱི་ས་བོན་གཏད་སྲིད་ཀྱི་མ་རེད། སྲིད་དེ་གཏད་པའི་གི་གོ་སྐབས་ཤོར་ཚར་བ་ཅན་གྱི་རེད། འོ་དམ་པའི་ཆོས་སྒྲུབ་པ་བྱེད་པ་དང་དགེ་བའི་ས་བོན་གཏད་པའི་གི་དེ་ནི་རྩ་ནས་མི་ཤོང་པ་ཅིག་རེད་ཚར་བ་ཡིན་དུས། ད་མ་འོངས་པ་ལ་དེ་བདེ་གཤེགས་ཀྱི་འབྲས་བུ་དེ་ལན་ངེས་ཐོབ་གི་མ་རེད། ད་ཁོ་ལ་སེམས་ཅན་ལས་ཀྱིས་འཆི་བ་དང་ངན་སོང་འགྲོ་བ་ཞེས་པ་ལ་སངས་རྒྱས་1000་གི་མཐུ་འདུག་ཟེར་བ་ནང་གི་ཁོ་ལ་ཕན་མཁན་སྐྱོབ་མཁན་དེ་སངས་རྒྱས་སུ་གཅིག་གིས་སྐྱབས་མི་ཐུབ་པ་འགན་མི་ཐུབ་པ་དེ་འདྲའི་གི་རིགས་ཅིག་ཆགས་སོང་བ་དེ་དག་ཐམས་ཅད་དེ་ལྟ་བ་ལོག་པར་འཛིན་པ་འབྱུང་བ་ཟེར་གྱི་དེ་རེད། ལྟ་བ་ཕྱིན་ཅི་ལོག་པ་ནི་ཆད་པར་ལྟ་བ་སྟེ། ཚེ་སྔ་ཕྱི་མེད། ལས་རྒྱུ་འབྲས་མེད། སེམས་ལྟ་སྒོམ་འདི་གཅིག་པོ་ཡིན་མ་གཏོགས་དེ་ནི་མེད་ཟེར་ནས་གཅིག་ཆད་ལྟ་བ་ཟེར་དུས་ཚེ་འདི་ཆད་ཚར། ལུས་འདི་བོར་ཚར་དུས་ནི་ཚར་རེད། ཚང་མ་ཆད་ཚར་ཡིན། ཚེ་ཕྱི་མ་མེད། ལས་རྒྱུ་འབྲས་མེད་ཟེར་རྒྱུ་དེ་སོགས་ཆད་པར་ལྟ་བ་སྟེ་གསུངས། མི་དགེ་བ་ཐམས་ཅད་བས་དེ་ལྕི་བའོ་གསུངས་ཏེ། ད་མི་དགེ་བཅུ་ལས་ལོག་ལྟ་ལྕི་ཟེར་རྒྱུ་དེ་རེད། གཞན་པ་རྟག་པར་ལྟ་བ་ལ་སོགས་པའོ་གསུངས་ཏེ། ད་ཁ་ཚིག་ལ་རྟག་ཆད་དུ་ལྟ་བ་རྣམ་པ་གཉིས་ཀྱི་ནང་ནས་ད་ལོག་ལྟ་ལྕི་དེ་སོགས་ཐམས་ཅད་མང་ཆེ་ཚད་དེ་རྟག་པར་ལྟ་བ་ཟེར་དུས་ཙ་ནས། དེ་ནི་རྟག་ལྟ་བ་ཟེར་མཁན་དེ་ནི་ང་རང་ཚོ་གི་ཁོ་རང་ཚོ་གི་ལྷ་ཆེན་པོ་ཟེར་གི་དཀོན་མཆོག་ཟེར་མི་ཆེན་འཁོར་འདས་ཀྱི་བྱེད་པོ་ཅན་གྱི་ཡོད་རེད་ཟེར་རྒྱུ་འདྲ་པོ་ཅིག་དེ་འདྲ་ཟེར། བདེ་སྡུག་ཐམས་ཅད་ཁོས་བྱེད་འགྲོ་རེད། ཁོས་བཟོ་འགྲོ་རེད་ཟེར། ཁོ་གི་བདེ་སྡུག་ཅིག་སྤྲད་འོང་ན་དེ་ལ་ཁ་གདོང་ང་རང་ཚོ་དེ་རང་ལེན་རྒྱུ་མ་གཏོགས་ཅི། མ་འོངས་པ་གི་བདེ་སྡུག་གི་འབྲས་བུ་དེ་ད་ལྟ་རང་གི་ས་བོན་གཏད་པ་དེ་ལས་བྱུང་བ་རྩ་ནས་ཧ་མི་གོ་མཁན་ཁས་མི་ལེན་མཁན་བསྡད་མཁན། འོ་ད་དེ་ཚོ་ཐམས་ཅད་ལ་རྟག་པར་ལྟ་བ་ཟེར་འདོད་ཀྱི་ཅན། འོ་ད་དཀོན་མཆོག་ཟེར་མི་དེ་འཁོར་འདས་ཀུན་གྱི་བྱེད་པོ་ཅིག་ཡོད་རེད་ཟེར། རྟག་པར་ལྟ་བ་རྟག་པར་ཡིན། བདེན་པ་ཡིན། བདེན་གྲུབ་ཡིན། དངོས་པོ་ཡིན་ཟེར། འགལ་འདུ་ཅན་གྱི་རིགས་པ་ལུང་པ་ཀུན་བཤད་འདུག་མི་ཆེ། འོ་ད་དེ་ཚོ་ཐམས་ཅད་རྟག་པར་ལྟ་བ་ཟེར་རྒྱུ་ཅན་དེ་ཚོ་རེད། རྟག་པར་ལྟ་བ་ལ་སོགས་པ་མང་ཡང་མང་པོ་ཡོད་དེ་རེད། དེ་ལྟར་ན་བརྒྱད་དོ་གསུངས་ཏེ། ད་དེའི་ཡན་ཆོད་དེ་དག་ཐམས་ཅད་ཀྱི་མདོར་ན། སྡིག་པ་མི་དགེ་བ་བཅུ་པོ་འདི་སོགས་ཐམས་ཅད་དེ། འདོད་ཆགས་ཀྱི་རྒྱལ་པོ། ཞེ་སྡང་གི་རྒྱལ་པོ་ལ་སོགས་པའི་རྒྱལ་པོ་གསུམ་དང་རྒྱལ་པོ་ལྔ་གིས་ཐམས་ཅད་བྱེད་བཅུག། དེ་ལུས་ཀྱི་གཡོག་པོ་ངག་གི་གཡོག་པོ་སེམས་ཀྱི་གཡོག་པོ་ལུས་ངག་ཡིད་གསུམ་པོ་འདི་དག་ཐམས་ཅད་གཡོག་པོ་རྒྱུག་ནས་དེ་ལྟ་བུའི་སྡིག་པ་མི་དགེ་བཅུ་དེ་ཞེ་ཅང་ཞེ་ཐོག་ཐོག་མེད་པར་རྒྱུག་དགོས་ན། རང་གི་རྒྱུག་པའམ་རྒྱུག་ཏུ་བཅུག་པ་དང་རྒྱུག་པ་ལ་རྗེས་སུ་ཡི་རང་བ་བྱས་ན། ད་བཤད་རྒྱུ་གི་གྲུབ་འབྲས་འདྲ་པོ་ག་རེ་ཐོབ་གི་རེད་ཟེར་དུས་དེ་ལྟ་བུའི་མི་ཕངས་པའི་གནས་བརྒྱད་དེར་སྐྱེ་འགྲོ་གི་རེད་བསམ། མི་ཕངས་པའི་གནས་བརྒྱད་པོ་འདི་ལ་སྐྱེ་ཚར་ནས་བཟུང་སྟེ་ཆོས་སྒྲུབ་པ་བྱེད་པའི་གོ་སྐབས་ཐམས་ཅད་དེ་ཤར་ཚར་ནས་སྡུག་བསྔལ་མ་རིག་ཤེས་པ་ཉམས་སུ་མྱོང་བ་ད་ཐོག་ཏུ་བབས་ཚར་བ་རེད་བསམ། དེ་ལྟ་ན་བརྒྱད་དོ་བསམ། བརྒྱད་དོ། སངས་རྒྱས་འབྱུང་བ་ནི་ཕྱི་ཡིན་ཏེ། དེ་འཇིག་རྟེན་དུ་འབྱོན་པ་ན་ཕྱག་ལ་སོགས་པ་མི་བྱེད་པ་ནི་སྐུར་པ་འདེབས་པ་ཡང་དེའི་མཚན་ནི་སངས་རྒྱས་མེད་པའི་གི་གནས་སུ་སྐྱེ་བ་ནི་བརྒྱད་པའོ་གསུངས་འདུག་ཙང་ནས་ད་མི་ཕངས་པའི་གནས་བརྒྱད་ཟེར་རྒྱུ་དེའི་ནང་ནས་ལོག་ལྟ་ཅན་གྱི་གདུལ་བྱ་དེ་ཚོ་ཐམས་ཅད་གཙོ་བོ་རེད། དེ་སྔའི་དཔལ་འབྱོར་འཇིག་རྟེན་དེ་ལ་དང་རང་རང་སོ་སོ་སྐྱེ་ས་བྱེད་པའི་ཡུལ་གྲུ་རྒྱལ་ཁབ་དེའི་ནང་ལོགས་ལ་རྫོགས་པའི་སངས་རྒྱས་ཟེར་མཁན་དེ་བྱོན་མ་མྱོང་མཁན། དེ་བྱོན་མ་མྱོང་པ་ནི་ཆོས་འཁོར་བསྐོར་མ་མྱོང་། དམ་པའི་ཆོས་དེ་ནི་ས་གནས་དེ་ལ་ཆོས་འཁོར་བསྐོར་མ་མྱོང་ནའང་དེ་བསྐོར་རྒྱུ་ཡོད་པའི་གི་ཆོས་ཐེག་པ་དགུ་དང་ཐེག་པ་གསུམ་གྱི་ཆོས་དེ་དག་ཐམས་ཅད་བྱུང་མ་མྱོང་པ་དར་མ་མྱོང་པ། དེ་དར་ཁྱབ་སྤེལ་གསུམ་བྱེད་མཁན་གྱི་བླ་མ་དགེ་བའི་བཤེས་གཉེན་བྱོན་མ་མྱོང་པ་ལ་སོགས་པ་དེ་སོགས་ཐམས་ཅད་མེད་པར་སྐུར་པ་འདེབས་པ་ཡང་དེའི་མཚན་ནི་སངས་རྒྱས་མེད་པའི་གི་གནས་སུ་སྐྱེ་བ་ནི་བརྒྱད་པའོ་གསུངས་ཏེ། ད་སངས་རྒྱས་མེད་པའི་གནས་སུ་སྐྱེ་སོང་། སངས་རྒྱས་འབྱུང་བ་ལ་གཉིས་པ་མི་དགྱེས་པ་འབྱུང་བའི་ལས་ཀྱི་སྒྲིབ་པ་གང་ལགས་པ་གསུངས་དགོས་ཀྱི་ཅེས། འོ་ད་དེ་ཡིན་དུས། ལས་ཀྱི་སྒྲིབ་པ་གང་ལགས་པ་དེ་དག་ཐམས་ཅད། ད་སངས་རྒྱས་འབྱོན་པ་བྱེད་པ་ལ་མི་དགའ་བར་གྱུར་པ་མི་མཉེས་པར་གྱུར་པ་ཟེར་རྒྱུ་ཕྱི་སངས་རྒྱས་སྐུ་བལྟམས་པ་བྱེད་པ་ལ་གནས་དེ་ལ་མི་དགའ་བ་བྱེད་པ་ད་སྔོན་མ་ནས་བཤད་ཚར་བ་ཨེ་རེད་གོ། ཡང་སངས་རྒྱས་ཀྱི་ཡུལ་གྲུ་དེ་ན་ལ་ཕེབས་འོང་ནས་གནས་གཞན་དག་ནས་གནས་འདི་ལ་ཕེབས་ནས་དེ་ཆོས་འཁོར་བསྐོར་གྱི་འདུག། ཐེག་པ་རིམ་དགུ་གི་ཆོས་ལ་སོགས་པ་དང་རང་རང་སོ་སོའི་ཆོས་ཆོས་བརྒྱུད་ཐམས་ཅད་དར་ཁྱབ་སྤེལ་གསུམ་མཛད་ཀྱི་ཟེར་ཏེ་ཡང་མི་དགའ་བ་མི་མཉེས་པ་བྱེད་མི་དེ་དག་ཐམས་ཅད་ད། ཆོས་བརྒྱུད་གཞན་དག་ཆོས་ལུགས་གཞན་དག་པ་ཆོས་ལུགས་པ་གཞན་དག་ར་གོ་དེ་སོགས་ཐམས་ཅད་ཀྱི་མི་དགའ་བའི་ཕྲག་དོག་བྱེད་མཁན་ལ་སོགས་པ་མང་པོ་ཅིག་གཙོ་བོ་ལོག་ལྟ་གི་རྒྱུ་གནས་བསྡད་པ་དེ་སོགས་ཐམས་ཅད་ཡང་སངས་རྒྱས་མེད་པའི་གནས་སུ་སྐྱེ་གསུངས་པ་ཡིན་དུས་དེ་སོགས་ཐམས་ཅད་ད་མི་ཕངས་པའི་གནས་བརྒྱད་ཀྱི་གྲལ་དུ་ཚུད་བསྡད་པ་ཅན་གཅིག་པ་རེད་བསམ། ཆོས་སྒྲུབ་པ་བྱེད་པའི་གོ་སྐབས་ཤོར་བ་ཅན་གྱི་རེད་བསམ། ཞེས་པ་ནི། དེ་ནི་བརྒྱད་པའོ་གསུངས། དེ་དག་རང་གི་ངོ་བོ་བསྟན་ནས་གསུངས། དེ་སྡིག་པ་བཤགས་རྒྱུ་ཅན་གྱི་སྡིག་པ་དེ་སོགས་ཡིན་གསུངས་རེད། ད་སྡིག་པ་བཤགས་རྒྱུ་དེ་སོགས་བཤགས་དགོས་ཀྱི་ཡོད་རེད། ད་བཤགས་ལུགས་ག་འདྲས་ཤིག་བཤགས་དགོས་ཟེར་ན་ཕྱིན་ཆད་མི་བཤགས་པའི་གི་སྡོམ་པ་ལེན་པའི་སྟོབས་ཀྱི་སྒོ་ནས། ད་སུན་འབྱིན་པའི་གི་དེ་ནི་སྟོབས་ཀྱི་སྒོ་ནས་གསུངས་ཏེ་སྡིག་པ་སྦྱོང་བྱེད་བྱེད་པའི་སྟོབས་བཞི་ཚང་དགོས་རེད་བ། སྟོབས་བཞི་ཚང་པའི་སྒོ་ནས་དེ་སྡིག་པ་དེ་བཤགས་འབྱིན་བྱེད་ཀྱི་ཡིན་ཟེར་ཏེ་བཤགས་ལུགས་དང་སྦྱོང་ལུགས་དེ་དེ་རྗེས་མ་མར་བསྟན་ཡོང་རྒྱུ་ཅིག་དེ་སོགས་རེད། ད་དེ་ནས་བར་སྡིག་པ་ཅི་སྦྱོང་གི་ཡིན་ཟེར་རྒྱུ་ཅིག་སྡིག་པ་ཕྱི། སྡིག་པ་རང་གིས་བྱས་པ་དང་བྱེད་དུ་བཅུག་པ་དང་བྱས་པར་རྗེས་སུ་ཡི་རང་བ། ཁྱད་པར་དུ་ཡང་ལྕི་བ་རྣམ་པ་གསུམ་ལ་སོགས་པ་དང་མཚམས་མེད་པ་ལྔ་ལ་སོགས་པ་དང་མི་དགེ་བ་10་ལ་སོགས་པ་བྱས་པ་དེ་སོགས་ཐམས་ཅད་སྦྱོང་དགོས་ཀྱི་ཡོད་གསུངས། ད་དེ་སོགས་ཐམས་ཅད་སྦྱོང་རྒྱུ་ཅིག་གི་སྡིག་པ་ངོས་བཟུང་བ་དེ་རེད། དེ་མ་སྦྱོང་ན་གནོད་ཅི་བྱེད་ཀྱི་འདུག་ཟེར་དུས་འོ་ལ་ངན་སོང་གསུམ་གྱི་གཙོ་བོ་བྱེད་དགོས་པ་ཅན་གྱི་དེ་ནི་དམ་པའི་ཆོས་སྒྲུབ་པ་ལ་མི་ཕངས་པའི་གནས་བརྒྱད་ལ་སྐྱེ་འགྲོ་གི་འདུག། གནས་ལུགས་དེ་རེད། མི་ཕངས་པའི་གནས་བརྒྱད་ལ་སྐྱེ་ན་བདེ་གཤེགས་འབྱུང་བའི་གོ་སྐབས་ཏིལ་འབྲུ་ཙམ་ཡང་མེད་པ་ཤོར་འགྲོ་གི་འདུག་གསུངས། དེའི་རྒྱུ་མཚན་དུ་བྱས་ནས་འདི་སོགས་སྦྱོང་དགོས་ཀྱི་ཡོད་གསུངས། རྒྱུ་མཚན་དུ་བྱས་པ་དེ་སོང་རེད། ད་སྦྱོང་སྟངས་བཤགས་སྟངས་དེ་ག་འདྲས་ག་ཟེར་ན་ཕྱིན་ཆད་མི་བྱ་བའི་སྡོམ་པ་སུན་འབྱིན་པའི་གི་སྟོབས་ཀྱི་སྒོ་ནས། དགེ་བ་སུན་འབྱིན་པའི་སྟོབས་དེ་འགྱོད་པ་རེད། ཕྱིན་ཆད་མི་བྱ་བའི་གི་སྡོམ་པའི་སྟོབས་ཟེར་བ་དེ་གི་དམ་བཅའ་དང་། ད་ཕྱི་སོ་ཐར་གྱི་སྡོམ་པ་རབ་བྱུང་ན་ཕྱི་སོ་ཐར་གྱི་སྡོམ་པ། ནང་བྱང་སེམས་ཀྱི་སྡོམ་པ། གསང་བ་སྔགས་ཀྱི་སྡོམ་པ། སྡོམ་པ་གསུམ་ལྡན་པ་དང་གཉིས་ལྡན་པ་ལ་སོགས་པ་དེ་འདྲའི་གི་སྒོ་ནས། དེ་ནི་བཤགས་སྦྱོང་དེ་བྱེད་དགོས་ཀྱི་ཡོད། དེ་འདྲའི་མ་ཐུབ་ན་ཡང་ཐ་མ་ངས་སྡིག་པ་འདི་ལྟ་བུ་ཅིག་གི་སྡིག་པ་དེ་ད་ང་ཤི་ན་ཡང་མི་བཟོ་བསམ་པ་ལྟ་བུ་གི་དེ་ནི་སྡོམ་སེམས་རེ་ཡོད་ན་སྡིག་པ་དེ་དག་གི་རེད། དེ་ལྟ་བུ་གི་སྡོམ་སེམས་དེ་མེད་ན་དེ་སྡོམ་ཕྱིན་ཆད་སྡོམ་སེམས་མེད་ན་མི་དག་པས་གསུངས་པ་ཡིན་དུས་སྡིག་པ་དག་གི་མེད་པ་ཡིན་དུས་དེ་གཉིས་པོ་སྟོབས་བཞི་པོ་ཚང་བའི་སྒོ་ནས་སྡིག་པ་སྦྱོང་ཚུལ་དེ་ད་སང་ཉིན་རྗེས་མ་ང་ཚོ་དེ་མང་དེ་ནས་འགྲོ་རྒྱུ་དེ་འདྲ་ཡིན། དེ་རིང་དེ་ན་བཞག། འོ་ཐུགས་རྗེ་ཆེ།